ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་བརྙན་ཐུང་འདིའི་བརྒྱུད་ནས་ད་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་སོང་། ད་འདིའི་བར་ལ་ཡ་རྒྱུན་རིང་པོ་ཞིག་ནང་ལ་ཡ་ད་ང་ཚོ་བཅར་ཡ་ཟེར་བྱུང་མ་སོང་རེད་བ། བྲེལ་བ་རུ་བྱས་བྱས་གང་ལྟར་བདུན་ཕྲག་གཉིས་གསུམ་ཞིག་ནང་ལ་ཡ། ལོ་གསར་དང་དེ་ནས་མང་པོ་ཕྱིན་བྲེལ་བ་བྱས་བྱས་གང་ལྟར་བཅར་ཡ་བྱུང་མ་སོང་། ད་འདི་གི་བརྒྱུད་རིམ་འདིའི་ནང་ལ་ཡ་ད་ང་ད་ཉེ་ཆར་ང་ཚོ་ད་སྤྱི་འཐུས་གྲོས་ཚོགས་ཚུགས་ཚར་ནས་ཨ་ནི། དེ་འདྲ་ཞིག་སྐབས་ལ་ཡ་ད་གང་ལྟར། ད་རེས་ང་ཚོ་གི་ལས་ཐོག་སྲིད་སྐྱོང་མཆོག་གིས་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་དེའི་སྐོར་ལ་ཡ་ཅིག་ཨ་ནི་གསལ་བཤད་ད་གསལ་གསལ་ཐིང་ཐིང་ཞིག་གནང་སོང་མ། འགྲེལ་བཤད་ཡག་པོ་ཞིག་བརྒྱབ་སོང་། ད་འགྲེལ་བཤད་འདི་ལ་ཕར་ཉན་ཡོང་པའི་སྐབས་ལ་ཡ། ད་འདི་རེད་འདི་རེད་འདི་མ་རེད་ཟེར་ཅིག་ད་ཧ་ལམ་ད་སུ་གཅིག་གིས་བཤད་མ་ཐུབ་ཡ་ཅིག་རེད། གསལ་པོ་ཞེ་པོ་ཅིག་རེད་རེད་བ། འགྲེལ་བཤད་ད་འདི་ལས་འགྲེལ་བཤད་རྒྱག་མི་དགོས་པ་ཅིག་རེད། འདི་ལྷག་ཅིག་ད་གང་ལྟར། ད་ངས་ནམ་རྒྱུན་ནས་སྐད་རྒྱབ་བསྡད་ཀྱི་འདུག་བ། ད་ལྟ་བར་དུ་ངས་ད་བློ་བཟང་སེང་གེ་སྲིད་སྐྱོང་སླེབས་ནས་བྱས་ནས་ངས་ད་བར་ད་2000ཧ་ལམ་15་16་17ནས་སྐད་རྒྱག་གི་བསྡད་པ་ཡིན། ལྷག་པར་དུ་སྐལ་རྡོར་གྱི་བྱེད་སྟངས་གཅིག་དེ་གཉིས་མི་དེ་གཉིས་ཀྱིས་གང་ལྟར་མ་བིན་བཤད་ཀྱི་འདུག་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་ཡག་གི་ལས་ཀ་བྱེད་ཀྱི་འདུག་དེའི་རྒྱབ་ལོགས་ལ་ཡང་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དེ་གི་རུབ་བྱས་གང་ལྟར་བསྡད་ནས་མཉམ་དུ་བསྡད་ནས་ད་གང་ལྟར་ངས་རྟག་པར་ཞུ་བསྡད་ཡ་དེ། རྒྱལ་བ་རིན་པོ་ཆེ་གིས་ད་དགོངས་པ་ཆེ་བཞེས་གནང་ནས་གང་ལྟར་བོད་བསྟན་པ་ཆབ་སྲིད་དོན་དག་ལ་བཙུགས་བཞག་པའི་གི་དེ་འདྲའི་གི་སྡིངས་ཆ་གལ་ཆེན་པོ། དེ་འདྲའི་གི་སྒྲིག་འཛུགས་གལ་ཆེན་པོ། ད་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ལྷག་པར་དུ་དེ་ལས་རྒྱ་ཆེ་བཤད་པ་ཡིན་ན། ཨ་ནི་ལོ་300ལྷག་གི་ད་ལོ་400མ་ཟིན་ཅིག་གི་ལོ་རྒྱུས་ཡོད་བསྡད་པའི་གི་རྒྱལ་དབང་ལྔ་པ་ཆེན་པོས་གི་བཙུགས་གནང་བའི་གི་ད་གང་ལྟར་གཞུང་ས་དགའ་ལྡན་ཕོ་བྲང་ཟེར་ཅིག་གི་དེ་འདྲའི་གི་ད་སྒྲིག་འཛུགས་གལ་ཆེན་པོ་ཅིག་དེ། ད་དེ་འདྲའི་ཅིག་གི་ཆབ་སྲིད་ཀྱི་ཐོག་ལ་རྩེད་མོ་རྩེ་ཡ་དང་། ཚོང་སྒྱུར་གྱི་ཐོག་ལ་ཚོང་གི་སོ་སོ་སྒེར་གྱི་ཁེ་ཕན་དང་། ཚོང་གི་ཐོག་ལ་རྩེད་མོ་རྩེ་ཡ་གང་ལྟར་དེ་འདྲའི་གི་ད་ངོ་བོ་འགྱུར་ཡ་གི་རྣམ་པ་ཅིག་ཆགས་འགྲོ་བྱས་འདུག་བ། ད་གསལ་པོ་གཅིག་ལ་ཡ། བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་ལ། ད་ལྟའི་གི་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས། དངོས་གནས་མི་གཅིག་གཏི་ཐུག་ཞེ་པོ་དེ་འདྲའི་མི་ལྐུགས་པ་སློབ་སྦྱོང་ཁྱོན་ནས་མེད་མཁན་ཟེར་ལབ་ཕལ་ཆེར་འགྲིག་གི་རེད། ད་སློབ་སྦྱོང་མེད་ཟེར་འགྲིག་གི་རེད། དེང་དུས་ཀྱི་སློབ་སྦྱོང་ག་གེ་མེད་མཁན། མགོ་ཁོ་རང་འབེན་གྱི་འགྲོ་སྟངས་ཁོ་རང་མགོ་མ་ཚོས་མཁན། ཅིག་དེ་འདྲའི་གི་མི་རིགས་ཅིག་ཡ་ད་ཡར་སླེབས་ནས་རེད་བ། ཨ་ནི་ཆོས་བརྒྱུད་སྤྱི་འཐུས་ཆ་བཞག་པ་ད་རེད་བ། ཅིག་གི་སྡོམ་པ་འདོན་ཤེས་བྱེད་དང་དཔེ་ཆ་ཐེབས་ཆག་ཅིག་བལྟས་ནས་ཅིག་ཀློག་ཤེས་བྱེད་ཀྱི་མི་ཅིག་ཡ་གང་ལྟར་བཏང་བྱས་ད། རྐུབ་བཀྱག་སྒང་བསྡད་ནས་གང་ལྟར་དེང་དུས་ཀྱི་འགྲོ་སྟངས་ཀྱི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་རེད། དངུལ་འགྲོ་སྟངས་རེད། འབེན་འགྲོ་སྟངས་རེད། ཁ་གང་མགོ་མ་ཚོས་མཁན་ཅིག་གིས། ད་འཛིན་སྐྱོང་བཀའ་ཤག་ལ་སྟངས་འཛིན་ག་འདྲ་བྱེད་ཀྱི་རེད། བྱས་ཡོད་མ་རེད་བ། ད་བློ་བཟང་སེང་གེ་དང་སྐལ་རྡོར་གྱི་བྱེད་སྟངས་ད་ག་རང་འགྲིག་བསྡད་ཡོད་རེད་ཟེར། འདི་རྐུབ་ལ་ཡ་བསྡད་ནས་ད་ག་འདི་སྟངས་འཛིན་བྱེད་ཡ་ཚབ་ལ། སོ་སོའི་ལས་འགན་འདི་ཏག་ཏག་མ་འགྲུབ་པ་བྱས། འདི་སྟངས་འཛིན་བྱེད་ཡ་གི་ཚབ་ལ་འདི་རྐུབ་ལ་ཡ་སྦྱར་ནས་གང་ལྟར་མཉམ་དུ་ད་ག་སོགས་རེད། རྐུན་རྒྱབ་ཇག་ལངས་བྱས་བྱས་ད་གང་ལྟར་འཁྲབ་བསྡད་རེད་བ། འཁྲབ་པའི་གི་འབྲས་བུ་འདི་ད་ད་ལྟའི་ལས་ཐོག་སྲིད་སྐྱོང་གི་སྤེན་པ་ཚེ་རིང་མཆོག་གིས་ད་འགྲེལ་བཤད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་འགྲེལ་བཤད་མཐོང་ཡོང་གི་འདུག་བ། ད་འདི་གའི་འདི་ལ་ཡ་ཞིབ་འཇུག་ཨོ་ཌིཊ་ཟེར་གི་རེད། ཨིན་ཇི་སྐད་ལ་ཞིབ་འཇུག་ཚོགས་ཆུང་བཙུགས་ཐུབ་ཀྱི་རེད་པས། བཙུགས་པ་ཡིན་ན་ག་འདྲས་མི་ག་འདྲས་བཙུགས་ཀྱི་རེད། ཞིབ་འཇུག་ག་འདྲས་བྱེད་ཀྱི་རེད། ད་ད་ལྟ་བར་དུ་ཞིབ་འཇུག་མ་བྱས་པ་ལྷག་རེད་བ། འདི་ག་འདི་རེད་བ། ད་གསལ་པོ་ཞུ་གི་རེད་འདུག་ལྟ་ད་རེད་བ། ང་ཚོ་རེད་བ། ལོ་རྒྱུས་ནང་ལྟ་ལྟ་ད། 1990གྲངས་ནང་ལ་རྒྱ་གར་ནང་ལ་ཡ་RBI རེད་བ། Reserve Bank of India གི་རྒྱ་གར་གི་ཕ་གི་ཁྲིམས་ཏག་ཏག་ཅིག་མེད་ཙང་། ད་དེ་ད་བར་དུ་ག་རེ་ད་ལྟ་རྒྱ་གར་གི་འདི་ནང་ཡོད་ད་ཆབ་སྲིད་ནང་བསྡད་མཁན་གི་རཱཇ་ས་བྷ་ནང་བསྡད་མཁན་གི་བི་ཇེ་མ་ལ་ཡ། ད་ཁྱོན་ནས་ཐེངས་མ་གཉིས་རྒྱ་གར་གི་འདི་ནང་རཱཇ་ས་བྷ་ནང་བསྡད་ཡ་ར་ཁོ་ཐོབ་རེད་བ། ཀ་ན་ཊ་ཀ་ནས་རེད་བ། ཇ་ན་ཏ་ནང་ཐོབ་ར། དེ་འདྲའི་གི་ཐོབ་མཁན་མི་གཅིག་གིས་བསྡད་ས་དེ་གཞུང་གི་རྐུབ་བཀྱག་སྒང་བསྡད་ཡོད་རེད། གྲོས་ཚོགས་ནང་བསྡད་ནས། ད་གཞུང་གི་དངུལ་རྐུ་མ་བརྒྱབ་ནས་གང་ལྟར་དཔེ་ད་འཁྲབ་བྱས་གང་ལྟར་ཁོ་རང་ཆུ་ཐོག་བརྒྱབ་བྱས་ལན་ཌན་བསྡད་འདུག་བ། བི་ཇེ་མ་ལ་ཡ་ཟེར་དེ། ད་ག་འདྲས་འཁྲབ་རེད། སྐབས་དེ་དུས་རྒྱ་གར་གི་རི་ཛརབ་བེང་གི་ག་ད་RBI གི་བེང་གི་ཁྲིམས་དེ་ཏག་ཏག་ཅིག་མེད་ཙང་། ད་གཞུང་གི་དངུལ་དཔེ་ཕོན་ཆེན་པོ་ཞེ་པོ་གཡར་འདི་ག་ལ་རྩེད་མོ་རྩེ་བསྡད་རེད་བ། ད་མི་མང་མགོ་སྐོར་བཏང་བྱས། ད་ལྟའི་འདི་གི་བྱེད་སྟངས་གཅིག་པ་གཅིག་རྐྱང་རེད་བ། ད་ང་ཚོ་རྒྱ་གར་དང་བལ་ཡུལ་ནང་བསྡད་མཁན་རེད། ད་ག་ཕྱི་རྒྱལ་བསྡད་མཁན་ཕྱི་རྒྱལ་བསྡད་མཁན་བོད་པ་ལ་དངུལ་ཡོད་ཙང་ད་སྐལ་རྡོར་དང་འདི་ག་རེད། ད་ལྟ་འདི་དཔལ་འབྱོར་ལས་ཁུངས་ལས་བྱེད་ཅིག་རྐང་བཙུགས་ནས་ཡོང་ནས་དེ་དངུལ་སློང་ག་སླེབས་སོང་ཨ། སྐོར་ར་སྐོར་སྐྱོད་བྱས་སོང་ཨ། སྐད་འདྲ་ནས་སྐོར་ར་བརྒྱབ་བྱས་གང་ལྟར་དངུལ་ཞེ་རག་མི་འདུག་བ། སེམས་ལ་ཡོད་པ་ནང་བཞིན་དངུལ་རག་མི་འདུག་བ། གང་ལྟར་དངུལ་འདི་གི་དེ་རྩེད་མོ་རྩེས་ནས་གང་ལྟར་འཁྲབ་ཡག་གི་རྩེད་རྒྱབ་རེད་བ། འདི་གི་དེ་ད་གང་ལྟར་སྤྱི་ཚོགས་ནང་ལ་ཡ། ད་འདི་གི་དེ་ལ་འདི་གི་དེ་གི་འཁྲབ་སྟངས་དེ་ལ་ཡ་ད་ལྟའི་གི་མདོ་སྟོད་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་འདི་གི་དེ་གི་ད་དེ་རྒྱབ་སྐྱོར་བྱས་ནས་བསྡད་སོང་ཨ། སོ་སོ་མགོ་སྐོར་ཚུགས་ཀྱི་ཡོད་མ་རེད་བ། ད་འགྲོ་སྟངས་གནད་འགག་དེ་འགྲོ་སྟངས་དེ་ཚོ་སྤྲད་རེད་བ། ད་གང་ལྟར་སྤྱི་ཚོགས་ནང་ལ་རྦད་གང་ལྟར་བློ་བཟང་སེང་གེ་དང་སྐལ་རྡོར་གྱིས་མ་བིན་བཤད་དངུལ་ཅིག་ཡོང་གི་ཡོད་པ་ཅིག་ཧ་གོ་ནས་འདི་དངུལ་འདི་རྩེད་མོ་རྩེ་ཡ་རང་བྱས་ནས་གང་ལྟར་འཁྲབ་ཡག་གི་བྱས་ནས་གང་ལྟར་རྦད་དེ་བོད་མིའི་སྒྲིག་འཛུགས་ཀྱི་བོད་བསྟན་པ་ཆབ་སྲིད་ནང་ལས་ཀ་བྱེད་ཡག་གི་ཚབ་ལ་ཡ་ཚོང་གི་སྡེ་ཚན་བཟོ་ཡག་གི་རྩིས་བརྒྱབ་སོང་ཨ། ད་འདི་གི་དེ་ལ་སུས་ཞིབ་འཇུག་བྱེད་ཀྱི་ཡོད་རེད་བ། སྤྱི་ཚོགས་སྤྱི་འཐུས་ཀྱིས་སྟངས་འཛིན་བྱེད་ཐུབ་ཀྱི་ཡོད་མ་བྱས་ཡོད། ད་ལྟ་བར་དུ་བྱས་མ་བྱས་པས་ད་ལྷག་པ་རྒྱུ་འདི་རེད་བ་ད། ད་ཀ་རོར་མང་པོ་འཕྲོ་བརླག་བཏང་འདུག་བ། ད་འབུམ་སྐད་ཆ་མང་པོ་བཤད་ཀྱི་འདུག་བ། ད་ག་ད་ས་ཡ་ས་ཡ་ད་ས་ཡ་ཕར་བཤད་ཆོག་གི་རེད་བ། ད་རྒྱ་གར་གཞུང་གིས་ཉེས་ཆད་བཏང་ཚར་འདུག་བ། ད་སྔས་མ་90ནང་ལ་རྒྱ་གར་གྱི་ད་མི་དེ་ཚོ་དེ་གི་འཁྲབ་འཁྲབ་གཉིས་ཀྱིས་ད་རྒྱ་གར་གཞུང་གི་ན་རེད། རྒྱ་གར་བེང་གི་མི་དེ་གི་དེ་ག་ད་ཁོང་ཚོ་ལ་ཡ་ད་ཨའི་ཌི་ཡ་ཅིག་རག་ནས་ད་ཁོང་ཚོ་གི་ཁྲིམས་དམ་དུ་བཏང་དེ་ག་ལ་ད་སྐྱེས་ཐོ་ཁོང་ཚོས་འཁྲབ་ཡོང་དེ་ག་ལ་ཉེས་ཆད་ཐེངས་མ་གཉིས་གསུམ་ཕོག་ཚར་འདུག་བ། ཉེས་ཆད་ཕོག་ཚར་འདུག་བ། རེད་བ། ད་འདི་གའི་དེ་ང་ཚོ་གི་བོད་པ་སྤྱི་ཚོགས་ནང་བསྡད་མཁན་གྱི་རྒྱ་གར་བལ་ཡུལ་ནང་བསྡད་མཁན་ལ་ལྷག་པར་དུ་ཕྱི་རྒྱལ་བསྡད་མཁན་མི་དེ་གའི་དེ་ཅིག་དངུལ་སྒམ་ནང་འཁྱེར་ནས་ཡོང་གི་ཟེར་གི་འདུག་བ། ད་འདི་གའི་དེ་འདུག་ཟེར་ཁོ་ཚོ་དངུལ་དེ་ག་འདྲ་ཡོད་པ་ཅིག་ཧ་གོ་ན་ད་འདི་བེད་སྤྱོད་བཏང་ཡ་རྩིས་རྒྱབ་རེད་བ། ད་རྩེད་མོ་རྩེ་ཡ་རྩིས་རྒྱབ་རེད་བ། དེ་དངུལ་དེ་རེད་བ། ད་ག་ད་འདི་གའི་དངུལ་དེ་འགྲོ་སོང་རྩེད་མོ་རྩེས་ནས་ཁེ་ཕན་སུ་ལ་རག་གི་ཡོད་རེད། བོད་མི་སྒྲིག་འཛུགས་ལ་ཁེ་ཕན་ཅི་རག་ཡོད་མ་རེད། ད་ལྟ་བར་དུ་རག་ཡོད་མ་རེད། ད་ལོ་གཉིས་གསུམ་པ་ལོ་17་2017ག་ཚོད་ག་ཚོད་ཉིས་སྟོང་ག་ཚོད་ནས་ལོ་མང་པོ་ཕྱིན་ཚར་སོང་ང་། རེད་བ། ད་དུང་ཡིན་ན་མ་འོངས་པ་ལ་ཁེ་ཕན་རག་གི་རེད་པས། ཁེ་ཕན་རག་ཡ་ཟེར་ལ་གྱོང་རག་བསྡད་འདུག་བ། དེ་ལ་ཡ་ཉེས་ཆད་ཕོག་ཁྲིམས་ཀྱི་ཉེས་ཆད་ཕོག་མང་པོ་ཅིག་ཕོག་ད་རྒྱ་གར་གྱི་དཔོན་པོ་རྒྱ་གར་ག་རེ་ག་རེ་པར་སག་ཟེར་དེ་ལ་ཡ་གླ་ཆ་ཆེན་པོ་ཅིག་སྤྲད། འདི་གླ་ཆ་སྤྲད་ཡོད་མི་དེ་གི་དེ་ཚང་མ་ད་ག་ད་བོད་གཞུང་གི་རྩིས་ཞིབ་ལས་ཁུངས་ཀྱིས་ག་དེ་ལ་ཡ་ཨོ་ཌིཊ་བྱེད་ཀྱི་རེད་བྱེད་ཀྱི་མ་རེད། བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་མ་རེད། དེ་ལ་ཡ་ད་ག་ད་ཞིབ་འཇུག་བྱེད་ཀྱི་ཡོད་རེད། ཚད་ལྡན་པ་བྱེད་ཀྱི་རེད་བྱེད་ཀྱི་མ་རེད། བྱས་ཙང་ང་ཚོ་བོད་མི་སྒྲིག་འཛུགས་ཀྱི་འདི་ནང་ལ་ཡ་ཁྲིམས་ཏག་ཏག་ཅིག་མེད་ཙང་ད་སྐྱེས་ཐོ་བློ་སེང་གེ་གཉིས་ཀྱིས་འཁྲབ་རེད་བ། ད་ག་ཟེར་ན། སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་ཡ་བསྡད་བསྡད་མཁན་མི་དེ་གས་དེ་གས་སྟངས་འཛིན་ཅིག་མ་བྱས། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཁྲིམས་དེ་ཏག་ཏག་ཅིག་མེད། ད་དེ་ག་དངུལ་རྩེད་མོ་རྩེས་ནས་སོ་སོ་སྒེར་གྱི་དངུལ་རྩེད་མོ་རྩེས་ནས་ག་རེ་གང་བྱེད་བྱེད་ཡིན་མདོག་མདོག་ཅིག་བློ་སེང་གེ་གིས་ཅིག་རྩེད་མོ་རྩེས། སྐྱེས་ཐོ་གིས་རྩེད་མོ་རྩེས་རྩེད་མོ་རྩེས་ནས་ད་ག་ད་འཁྲབ་རེད་བ། ད་དེའི་ཁེ་ཕན་རག་བསྡད་མཁན་གྱི་ལྔ་དང་50དང་མང་པོ་ཅིག་དེ་ལས་ཀ་རག་བསྡད་ལོ་ཆ་བོད་སྐད་ཤེས་ལ་མ་ཤེས་ལ་སྤུ་གུ་དེ་འདྲ་འདུག་བ། དེ་འདྲ་ལས་ཀ་སྤྲད། ད་དེ་གའི་དེ་ཁེ་བཟང་རག་མཁན་དེ་གའི་ཕ་མ་དེ་གིས་ད་ག་ད་ཀ་མེན་བྲིས་ཡོང་གི་འདུག་བ། ད་སྡུག་རིགས་ང་ཚོས་བྲིས་ཡོང་གི་འདུག་བ། དེང་སང་སྤེན་པ་ཚེ་རིང་ཞུ་བ་ཁག་18ལ་བྲིས་ཡོང་གི་འདུག་བ། སྤེན་པ་ཚེ་རིང་གིས་ད་ལྟའི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་གི་འགྲེལ་བཤད་རྒྱབ་སྟངས་འདི་ལ་ཁྱོད་ཉན་གྱི་མི་འདུག་བ། རེད་བ། དེ་ཉན་མཁན་ཧ་ལམ་ཁག་པོ་རེད་འདུག་བ། བས། དངོས་སུ་ཁོ་རེ་བས་ད་ག་ཚོད་རེད་བས་ད། བས་ད་ཆ་ཚང་བྱས་ནས་བས་ད་ABCD ཟེར་ནས་འགྲེལ་བཤད་རྒྱབ་ཡོང་དུས་ང་རྒྱ་དེ་ལས་མ་ཉན་པ་བྱས། ད་གང་ལྟར་འདི་སྒོ་རྒྱག་གི་འདུག་ཟེར་ནས་བས་སྐད་བཤད་ནས་གང་ལྟར་འདི་ལ་ཡ་ད་ངོ་རྒོལ་བྱས་ཡོང་གི་འདུག་བ། ད་འདི་གས་འདི་ག་རེ་ཟེར་ན། ཉམས་པ་སླར་གསོ་བྱེད་སྟངས་ད་ག་རང་ཆ་གཅིག་པ་གཅིག་རྐྱང་བྱས་ཡོང་གི་འདུག་བ། ད་ངས་ནམ་རྒྱུན་ངན་པ་སླར་གསོ་ལབ་བསྡད་ཡོད། ད་ངན་པ་སླར་གསོ་གི་རྒྱབ་ལོགས་ལ་སུ་ཡོད་མེད་འདི་ག་ཚོད་གསལ་པོ་ཞེ་པོ་ཐོན་སོང་ང་། ད་མདོ་སྟོད་སྤྱི་འཐུས་དང་ཆུ་བཞི་སྤྱི་འཐུས་དེ་གས་མར་ཐོན་སླེབས་སོང་ང་། ཁོ་རང་ཚོ་ང་ཡིན་ཟེར་མཁན་བཟོ་འདྲ་ཞིག་ག་ད་མར་མི་གིས་ངོ་རྒོལ་བྱེད་ག་མཉམ་དུ་མི་གིས་སླེབས་ནས་ད་ཐོན་སོང་ང་། གསལ་པོ་ཞེ་པོ་རེད་བ་ད། རེད་བ། ད་ཁྱེད་རང་ཚོ་དཀའ་ལས་ཁག་མ་སོང་ཟེར་ལབ་ཀྱི་འདུག་བ། ད་དཀའ་ལས་ཁག་ཡོད་རེད། དངོས་གནས་དཀའ་ལས་ཁག་ཡོད་མ་རེད། རེད་བ། གཅིག་རྒྱལ་བ་རིན་པོ་ཆེ་སྙུང་དགོས་རེད། སྙུང་ཡོད་རེད་མདོག་མདོག་ཨ་ནི་གཅིག་བོད་མི་སྒྲིག་འཛུགས་ད་རྦད་དེ་ཚང་མ་ལོ་མ་བས་རྫུན་མ་རེད་མདོག་མདོག་ཁྲིམས་མཐུན་ཁྲིམས་རྫུན་མ་ཚང་མ་རྫུན་མ་རེད། རྫུན་མ་བཟོ་མཁན་དེ་སུ་རེད། ད་ལྟའི་མདོ་སྟོད་སྤྱི་ཆུ་བཞི་དེ་ཁོ་རང་ཚོ་རེད་བ། ཁོ་རྫུན་མ་དེ་ཁོ་རང་ཚོ་བཟོ་ཁོ་རང་ཚོ་རྫུན་མ་བྱས་ན་ཡང་སླེབས་བསྡད་ཡོད་རེད་བ། ད་དེ་འདྲའི་རྫུན་མ་ཡིན་ལབ་ན། རེད་བ། ད་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་གང་ལྟར་སྤྱི་ཚོགས་ནང་ལ་ཡ་རྦད་ཁོ་ར་དཀྲུག་ཤིང་རྒྱག་མཁན་དེ་ད་དཀྲུག་མཁན་དེ་གི་ཡོངས་རྫོགས། མགོ་བློ་བཟང་སེང་གེ། རེད་བ། སྐྱེས་ཐོ། འདིའི་རྒྱབ་ལོགས་ལ་ད་སྟངས་འཛིན་བྱེད་མ་ཐུབ་མཁན་གྱི་ད་ལྟ་མདོ་སྟོད་སྤྱི་འཐུས་ཆུ་བཞི་སྤྱི་འཐུས་དེ་གི་བསྡད་ནས། ད་འཁྲབ་བསྡད་རེད་བ། དངོས་གནས་བྱས་ད་ལྟ་ང་ཚོ་མི་མང་ད་གཉིད་སད་ཡག་དུས་ཚོད་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་ཚོ་མི་མང་གི་ད་ལྟའི་གི་ལས་ཐོག་སྲིད་སྐྱོང་གི་འགྲེལ་བཤད་རྒྱབ་སྟངས་འདི་གི་ཐོག་ནས་དཔལ་འབྱོར་ཞབས་ཞུ་ཁང་གི་ད་འདི་རྒྱག་ཡོང་དུས་སྒང་ལ། རེད་བ། ད་ང་ཚོ་མི་མང་གཉིད་སད་ཡོད་རེད། ད་ལྟའི་སྤྱི་འཐུས་ནང་ལ་མི་སླེབས་མཁན་འདི་གི་དེ་མ་མཐའ་ནས་སློབ་སྦྱོང་ཡོད་མཁན། མགོ་ཚོས་མཁན། དེང་དུས་ཀྱི་སློབ་སྦྱོང་ཤེས་ཡོན་ཡོད་མཁན་ཅིག་དགོས་ཀྱི་ཡོད་རེད་འདི་ནང་ལ་ཡ། དེང་དུས་ཀྱི་ཤེས་ཡོན་མེད་པའི་རྐྱེན་གྱིས་ད་ལྟོས་དང་འདི་ནང་ལ་གསེར་རྟ་ཚུལ་ཁྲིམས་ཟེར་མཁན་བཟོ་འདྲ་དེ་ཚོ་མི་ཚེ་གང་ལྟར་འདི་ནང་བསྡད་བསྡད་རེད་བ། སློབ་སྦྱོང་ག་རེ་ཡོད་རེད་མི་འདི་གི་དེ་ལ། དེང་དུས་སློབ་སྦྱོང་ག་རེ་ཡོད་རེད། ཁ་གང་མེད་མཁན། ཁོ་དངུལ་དོན་དག་བསྡད་བསྡད་མིང་དོན་དག་བསྡད་བསྡད་རེད་བ་མི་འདི་གི་དེ། ད་སྤྱི་ཚོགས་ནང་ཅིག་བསྡད་ནི་བསྡད་དགོས་རེད། མིང་ཅིག་དགོས་རེད། མིང་ཡོད་དེ་ག་ལ་ཁོ་སྤྱི་འཐུས་རྐུབ་བཀྱག་ནང་བསྡད་ཤག་རེད། དེ་སློབ་སྦྱོང་ནི་ཡོད་མ་རེད། ག་གང་ཡོད་མ་རེད། ད་འདི་གི་དེ་ལ་ཡ། ཁོ་དཀྲུག་ཤིང་རྒྱག་ཡ་དང་ཁོ་ལས་ཀ་སྡུག་པ་ཞིག་ཐོག་འགྲོ་ཡ་མ་གཏོགས་ཅིག་ག་གེ་མི་འདུག་ཨ། ང་ད་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་མཉམ་དུ་འདི་ཚོ་རྐུབ་བཀྱག་འགྲོ་བསྡད་ཀྱི་འདུག་ཨ་མི་འདི་གི་དེ། ད་དེ་རིང་གསལ་པོ་ཐོན་སོང་ཨ། ང་ཚོ་དངོས་གནས་ད་དམ་ཚིག་ཉམས་ཡ་གི་ལས་ཀ་རེད་ད། བོད་མིའི་སྒྲིག་འཛུགས་ཟེར་ཏེ་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆེད་དུ་བཙུགས་བཞག་རྒྱུ་གི་ལས་ཀ་འདི་འདྲ་ཅིག་གི་གལ་ཆེན་པོ་རྐུབ་བཀྱག་ཅིག་ག་བསྡད་མཁན་མི་འདི་གི་དེ་མདོ་སྟོད་སྤྱི་འཐུས་ཆུ་བཞི་འདི་གི་དེ། ད་ཉམས་པ་སླར་གསོ་མཉམ་དུ་ལ་རྐུབ་བསྡད་དེ་ནི་ཉམས་པ་སླར་གསོའི་ནང་ལ་སུ་ཡོད་རེད་ཧ་གོ་གི་ཡོད་བ། དོལ་རྒྱལ་བསྟེན་མཁན། རྒྱ་མིའི་སོ་པ་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་བསྡད་མཁན་འདི་ཚོ་ཚང་མ་འདྲེས་བསྡད་མཁན་མཉམ་དུ་ལ་ད་མདོ་སྟོད་སྤྱི་འཐུས་ཆུ་བཞི་འདི་གི་དེ་རྐུབ་བཀྱག་ནས་ད་མཉམ་དུ་ལས་ཀ་བྱེད་ཀྱི་འདུག་བ། ད་ཡང་ཚོ་ཡག་ཡོང་ས་རེད་པས། བོད་དོན་བདེན་མཐའ་གསལ་ཐུབ་ས་རེད་པས། ད་ལྟ་ཁ་ནས་རྒྱལ་བ་རིན་པོ་ཆེ་ཞུ་བརྩི་གི་ཡོད་འདུག་བཤད་ཀྱི་འདུག་བ། གད་མོ་ལངས་ཡ་འདྲ་ཞིག་རེད་བ་དེ་གི་དེ། རེད་བ། དངོས་གནས་ཅིག་ཅིག་ག་སོ་རེད། བོད་དོན་བདེན་མཐའ་གསལ་ཡ་ཟེར་དེ་ལ་ཡ་ཅིག་དངོས་གནས་ཅིག་མི་དམ་ཚིག་གཙང་མ་ལྷ་དམ་གཙང་མ་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཅིག་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་གནས་ཅིག་ནི་ཅིག་བརྩི་བཀུར་ཞུས་ནས་ང་ཚོ་ད་འདི་གི་བཀའ་སློབ་དགོངས་དོན་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་འདྲས་མ་བྱས་པའི་ཐོག་ནས་ད་དཔེ་ད་ཉ་དང་ཉུང་མ་ཚང་མ་འདྲེས་ནས་ཨ་ནི་དཔེ་ཅིག་སེམས་ཤུགས་ཡོད་མདོག་བྱས་ནས་བཤད་འདི། ད་གད་མོ་ལངས་ཡ་རེད་ཅིག་རེད་ད། ཕ་རི་སྤུན་ཀྱག་རེད། ད་བསྡད་ས་དེ་རྐུབ་བཀྱག་སྒང་ལ་བསྡད། ཟ་ཡ་ཟ་ས་དེ་སྒང་ལ་བསྡད། རྒྱ་གར་སྐད་ཆ་ཅིག་ཡོད་བ། སོ་སོ་ཟ་སའི་གི་ཐ་ལི་འདིའི་ནང་ལ་ཡ་ད་བཙོག་པ་བཏང་གི་འདུག་སྐད་ཆ་ཅིག་ཡོད་བ། ང་ཚོ་འོ་ད་ག་རང་ད་ད་ལྟའི་སྤྱི་འཐུས་ད་ག་རང་བྱེད་ཀྱི་འདུག་བ། ད་ལྟོས་ད། ད་ལྟ་ངས་གོང་དུ་ཞུ་དགོས་ཡ་གི་གནད་འགག་གཙོ་བོ་དེ། བོད་ལྗོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ལས་ཀ་བྱེད་སྟངས་ལྟོས་ད། དངུལ་བཟོས་ནས་ག་རེ་བྱས་སོང་ད། སྤྱི་ཚོགས་ལ་ག་འདྲ་མགོ་སྐོར་ཞིག་བཏང་འདུག་དངུལ་ག་འདྲ་བཙོན་མོ་བཙལ་འདུག་ད་གླ་ཆ་ག་འདྲ་ག་འདྲ་སྤྲད་འདུག་རྒྱ་གར་དེ་གི་དེ་ལ་ད། ཁྲི་དང་ཁྲི་འབུམ་དང་འབུམ་སྤྲད་འདུག་བ། ད་དེ་གི་དངུལ་དེ་འཕྲོ་བརླག་མ་རེད་པས། བ། འོ་དེ་འདྲའི་གི་གནས་ཚུལ་གི་ཐོག་ནས་ད་གང་ལྟར་ང་ཚོས་དངོས་གནས་ཅིག་ད་ལྟ་ངས་གོང་དུ་ཞུ་བ་ནི་རྒྱ་གར་གི་བི་ཇེ་མ་ལ་ཡ་ཟེར་དེ་བསྡད་ས་གྲོས་ཚོགས་ནང་ལ་བསྡད་ཡོད་རེད། གང་ལྟར་གྲོས་ཚོགས་ནང་ལ་བསྡད་པ་ཙམ་གྱིས་མི་དེ་ཅིག་ཡག་ག་ཡིན་པ་ད་དེ་མི་འདུག་བ། ཁྱབ་པ་གང་མི་འདུག་བ། ད་ལྟ་ང་ཚོ་ང་རང་གྲོས་ཚོགས་ལ་ལྟོས་ད་གཅིག་པ་གཅིག་རྐྱང་རེད་ད། མི་རྦད་ཀུན་སློང་ངན་པ་ཤ་ཤི་འདི་སྒང་ལ་ཡ་བསྡད་ནས་ད་གང་ལྟར་ཨ་ནི་ད་འཁྲབ་གི་འདུག་བ། སྤྱི་ཚོགས་ནང་ལ་ཡ་ད་འཁྲབ་ཅིག་ད་རྦད་སོ་སོ་བྱེད་དགོས་ཡ་ལས་ཀ་འདི་སྔས་མ་གི་སྤྱི་ཚོགས་ག་ཚོད་སྟངས་འཛིན་བཀའ་ཤག་སྟངས་འཛིན་བྱས་མ་འཛིན་སྐྱོང་སྟངས་འཛིན་བྱས་མ་ཐུབ་བ། ད་འདི་གི་ལས་ཀ་འཐུས་ཤོར་ཕྱིན་པའི་རྟགས་འདི་རེད་བ། ཡིན་ཡ་ད་སྔས་མ་རྒྱུ་མཚན་སྐད་རྒྱག་ཡ་འདི་རེད་ད། རེད་བ། བྱས་ཙང་ད་ང་ཚོ་ད་ལྟ་ང་ཚོ་མི་མང་ཚོ་གི་གཉིད་སད་ནས་གང་ལྟར་སྤྱི་འཐུས་ནང་ལ་སླེབས་མཁན་མི་དེ་གི་དེ་གི་མ་མཐའ་ནས་གང་ལྟར་དངོས་གནས་ཅིག་ཀོ་ལེཇ་དང་ཡོད་མཁན་དང་དེང་དུས་ཀྱི་བློ་ཤེས་ཡོན་ཡོད་མཁན་ཆབ་སྲིད་ཀྱི་གནས་སྟངས་འགྲོ་སྟངས་ཤེས་མཁན་ཅིག་གི་ཐོག་ནས་བོད་པའི་ཆབ་སྲིད་གནས་སྟངས་བོད་ཡིག་ཤེས་མཁན་གང་ལྟར་གནས་སྟངས་མང་པོ་ཅིག་གི་སློབ་སྦྱོང་ཡོད་མཁན་ཅིག་གང་ལྟར་ཡར་སླེབས་དགོས་ཡ་གི་གནད་འགག་ཅིག་ཆགས་ཀྱི་འདུག་ཞེས་བྱས་རྒྱུ་མཚན་འདི་རེད། རེད་བ། དེ་འདྲའི་ཐོག་ནས་ངས་དེ་རིང་འདི་སྐད་རྒྱག་གི་ཡོད། བྱས་དེ་འདི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཅིག་མི་མང་གི་གཉིད་སད་དགོས་ཡ་ཅིག་རེད། ཅིག་དངོས་གནས་ཅིག་ད་ལྟའི་གི་བློ་བཟང་སེང་གེ་དང་ད་སྐྱེས་ཐོག་དེ་ཚོ་གི་མ་བིན་ཁོ་རང་བཤད་བྱས་ད་གང་ལྟར་བི་ཇེ་མ་ལ་ཡ་འདྲ་བོ་བཤད་ད་བི་ཇེ་མ་ལ་ཡ་གི་མ་བིན་བཤད་ནས་འཁྲབ་ནས་དངུལ་ལ་བཙོན་མོ་བཙལ་ནས་མཐའ་མ་དེ་ཁོ་རང་ཕྱི་ཐོག་རྒྱག་ནས་ལན་ཌན་ལ་བུད་བསྡད་འདུག་བ། ད་སྐྱེས་ཐོག་ད་ག་རེད་བ། ཕྱི་ཐོག་རྒྱག་ནས་གང་ལྟར་སུད་སི་ལ་ཡིབ་བསྡད་རེད་བ་ད། རེད་བ། ད་ལྟ་ཁ་བདེ་པོ་བཤད་ནས་ཡི་གེ་ཞིག་མ་བཏང་ཡོང་གི་འདུག་བ། གད་མོ་ལངས་ཡ་འདྲ་ཞིག་རེད་བ། སོ་སོ་ངོ་ཚ་དགོས་ཡ་ཞིག་རེད་བ། དེ་ག་དེ་བསམ་བློ་བཏང་ན་བསམ་བློ་བཏང་མ་ཤེས་པ་རེད་མ་བསམ་བློ་བཏང་ཁོ་གི་ཡོད་ཀྱི་མ་རེད། ད་ལྟའི་འཇོན་ཡོད་བསམ་གི་ཡོད་ཀྱི་རེད་བ། དེ་ག་དེ། འདི་མཉམ་དུ་ལ་རྒྱབ་ལོགས་འདི་རྒྱབ་ལོགས་བསྡད་མཁན་གྱི་ད་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་འཐུས་དེ་ག་དེ་དངོས་གནས་ད་དངོས་གནས་བྱས་ན་ད་ཞིབ་འཇུག་ཚད་ལྡན་བྱེད་དགོས་ཡ་ཅིག་རེད། ད་ལྟ་ང་ཚོ་ག་ཚོད་རྩིས་ཞིབ་ཁང་གི་ནས་རེད་བ། ང་རང་ཚོ་བོད་གཞུང་གི་འདི་ནང་ལ་ད་གང་ལྟར་ཅིག་གི་བོད་མི་སྒྲིག་འཛུགས་ཀྱི་འདི་ནང་ལ་ཡ་ཁྲིམས་ཡག་པོ་ཅིག་མེད་ཙང་ནན་པོ་ཅིག་ག་བྱེད་ལས་ཀ་བྱེད་ཐུབ་ཀྱི་མི་འདུག་བ། འོ་དེ་གི་དེ་དངོས་གནས་ད་རྦད་དེ་ཁྱོན་ནས་ཕྱི་གསལ་ནང་གསལ་བྱས་ཅིག་གང་ལྟར་མི་དེ་གི་དེ་གང་ལྟར་གཙང་མ་བཟོ་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་དེ་འདྲས་མེད་ན་རྐུན་མ་ནང་ལ་བཞག་ནས་སྒོ་ལྕགས་ཕྱི་ལ་བརྒྱབ་ཟེར་དེ་ང་ཚོ་ལས་ཀ་ཆག་འགྲོ་བྱེད་ཀྱི་འདུག་བ། འོ་དེ་འདྲས་ཅིག་ངས་དེ་རིང་ཞུ་འདོད་བྱུང་སོང་། ད་རིང་པོ་ཆགས་ཀྱི་འདུག་ཡང་ངས་མ་འོངས་པ་དེ་ཚོ་སྐོར་ལ་ཡང་ག་ལེ་རིམ་པས་ཡང་ཞུ་ཡ་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ངས་ཡང་འདི་ལ་སྦ་ནས་མ་ཨ་ནི་ཡང་འགྲེལ་བཤད་རྒྱག་གི་ཞུ་ཆོག་ཞེས་ཞུ་བ་ཡིན། བཀའ་དྲིན་ཆེ།